འདི་སྤྱོད་འཇུག་ནང་ལ་ཡ། བདག་ནི་དེ་ལྟར་ཐལ་མོ་སྦྱོར་གསུངས་པ་ནང་བཞིན་ངས་ཐལ་མོ་སྦྱར་ནས་ཞུ་གི་ཡོད་ད། ང་རང་ཚོ་དཔེ་ཆ་བལྟས་པ་འདི་སེམས་རྒྱུད་འདུལ་ཐབས་ཅིག་བྱ་ཡིན་དགོངས་པ་བྱས་བྱས་ཕྱག་ལ་གཟིགས་ཤོག་ཨ། མཁྱེན་སོང་ཨ། ད་ལྟ་དཔེ་ཆ་སློབ་གཉེར་བྱེད་སའང་སློབ་གཉེར་ག་ཚད་ཀྱི་བཟང་དུ་ཕྱིན་པའི་ཚོད་ཀྱིས་པོ་ཏི་ལྔ་པོ་དེ་མར་ག་ཚད་མར་མཐོ་རུ་ཕྱིན་པའི་ཚོད་ཀྱིས་ཀུན་སྤྱོད་དུལ་བ། སེམས་རྒྱུད་དུལ་བ། སེམས་རྒྱུད་བཟང་བ། དེ་འདྲ་ཅིག་གི་མཁས་བཙུན་བཟང་གསུམ་འཛོམས་པ་ཟེར་དེ་འདྲ་ཞིག་ཡོང་ཡ་ཅིག་དེ་ཚང་མས་དགོངས་པ་བཅངས། མཁྱེན་སོང་། ང་རང་ཚོའི་མི་ཚེ་དེ་དང་མི་ཚེ་བཟང་པོ་ཅིག་གི་དངོས་གནས་ཅིག་གི་སུ་གཅིག་ལ་ཡིན་ནའི་གནོད་པ་མ་བྱས། ཕན་ཐོགས་བྱས། མདོར་ན་བས་རང་ལ་ཡ་ཚུར་གནོད་པ་བྱེད་མཁན་གྱི་དགྲ་བོ་ལྟ་བུ་ལ་ཆ་བཞག་པ་ཡིན་ནའི། དགྲ་བོས་མ་འོས་པ་བྱས་པ་དེ་སྤྱོད་པའི་ཐོག་ནས་ཁ་ཐུག་ཡང་ཅིག་ལན་སློག་པ་དེ་འདྲ་དེ་ཡོང་གི་རེད་དེ། བསམ་པའི་ཐོག་ནས་ཡལ་བར་དོར་ཡག་རོ། ཅིག་དེ་ལ་ཅིག་ཁོང་ཁྲོ་ཟ་ཡག་དེ་ལ་ཁོང་ཁྲོ་བྱེད་ཡག་རོ། ཅིག་གནོད་སེམས་སྐྱེ་ཡག་སོགས་འདྲ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། འདུག་བྱས་ནས་ང་ཚོ་མི་ཚེ་འདི་མི་ཚེ་བཟང་པོ་ཞིག་སྐྱེལ་གྱི་ཡིན་ན། ཚེ་འདིའི་གོམས་པའི་ཤུགས་ཀྱིས་ཨེ་ནི་སྐྱེ་བ་ཕྱི་མ་ཚོ་ལ་རིམ་པས་ཀྱི་ཅིག་བཟང་པོ་ཆགས་ཐུབ་ཡག་ཅིག་ཐ་ན་དུད་འགྲོའི་སྐྱེ་གནས་ལ་སྐྱེ་བའི་སྐབས་ཅིག་ལ་ཡིན་ནའི་ཁོ་ཡང་ཅིག་དུད་འགྲོ་བསམ་བློ་བཟང་པོ་ཞིག་ཡོང་ཐུབ་ཡག་ཅིག་དེ་འདྲ་བྱུང་ན། ཚེ་སྔོན་ལས་ངན་བསགས་བཞག་པ་དེ་དུད་འགྲོ་ལ་གཅིག་སྐྱེས། དུད་འགྲོ་ལ་ཚར་གཅིག་སྐྱེས། ལས་ངན་དེ་དག་ཨེ་ནི་དུད་འགྲོ་ལ་སྐྱེས་པའི་རིང་དེ་ལ་ཅིག་ལས་བཟང་པོ་ཅིག་བསགས་ནས་ཡོང་དུས་ཨེ་ནི་དུད་འགྲོའི་སྐྱེ་གནས་དེ་ཡུན་རིང་པོ་མི་སྡོད་པར་ཐུང་ཐུང་བྱས། དེ་ནས་སྐྱེ་གནས་བཟང་པོ་ཡོང་ཐུབ་ཡ། དེ་འདྲས་ཀྱི་གང་ལྟར་ཚེ་རབས་གཏན་གྱི་འདུན་མ་འགྲུབ་ཐུབ་ཡ་ཅིག་ཁོ་ཏན་ཏན་ཡོང་ཡ་རེད་ཤག་ས་དེ་འདྲས་ཡིན་དུས་ཙང་ནས་ང་རང་ཚོ་མི་ཚེ་བཟང་པོ་ལ་སྐྱེ་ཡ་ཟེར་མཁན་དེ་གལ་སྲིད་སྐྱེ་བ་ཕྱི་མ་ཁས་མ་བླངས་མཁན་མི་ཅིག་ཡིན་པ་ཡིན་ནའི་མི་ཚེ་བཟང་པོ་ཅིག་སྐྱོལ་དང་སྐྱེ་བ་ཕྱི་མ་ལ་ཕན་ཕན་པ་རེད། དེ་སོང་། ཨ་ནི་ཚེ་འདི་ལ་ཡིན་ནའི་དེ་གི་གོང་དུ་ལབ་པ་ནང་བཞིན་རེད། མི་ཚེ་སྐྱིད་པ་ཡོང་གི་རེད། མི་ཚེ་སྐྱིད་པ་ཟེར་ཡ་འདི་དཀའ་ངལ་འཛམ་བུ་གླིང་འདི་སྒང་ལ་དཀའ་ངལ་ཁྱོན་མེད་པ་ཆགས་ཟེར་གི་འདི་ཡོང་ཡ་ཁོ་རང་ཡོད་མ་རེད། ལུས་འདི་འདྲ་ཞིག་གྲུབ་ཕྱིན་ཆད་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་དེ་ནི་ཡོང་ཡོང་པ་རེད། དེ་ཡོང་ཡག་གི་རྒྱུ་མཚན་ག་རེ་སོང་ན། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ་ཞེས་གསུངས་བཞག་དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡ། རབ་བྱེད་26་གི་ནང་ལ་ཡ་གསུངས་བཞག་དེ་རེད། སྡུག་བསྔལ་ཕུང་པོ་འབའ་ཞིག་པོ་ཞེས་གསུངས་དེ་ད་དེ་རེད་དོ། ཚེ་དེ་འདྲ་ཞིག་ཡོད་ཕྱིན་ཆད་ལ་ཁོ་སྐྱེ་བའི་སྡུག་བསྔལ་ཡོང་གི་རེད། ན་བའི་སྡུག་བསྔལ་ཡོང་གི་རེད། རྒ་བའི་སྡུག་བསྔལ་ཡོང་གི་རེད། འཆི་བའི་སྡུག་བསྔལ་ཡོང་ཡོང་པ་རེད། དེ་དང་འབྲེལ་ནས་ཆགས་སྡང་གི་རང་བཞིན་ཅན་གྱི་མིའི་སྤྱི་ཚོགས་ནང་ལོགས་ལ་ཡང་སྡུག་པ་དང་བྲལ། མི་སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་སྡུག་བསྔལ་ཡོང་ཡོང་པ་རེད། ཚེ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྡུག་བསྔལ་རྩ་བ་ནས་མེད་པ་ཆགས་ཟེར་དེ་ཕྱི་རོལ་ཡུལ་གྱི་ཆ་ནས་སྡུག་བསྔལ་མེད་པ་ཆགས་ཐུབ་ཡ་ཡོད་མ་རེད། ནང་སེམས་ཀྱི་ནང་ནས་ཨེ་ནི་བསམ་བློ་གཏོང་སྟངས་ཤིག་ཤེས་པ་ཡིན་ན་སྡུག་བསྔལ་བདེ་བའི་གྲོགས་ལ་འགྲོ་ཡ། དཔེ་རུ་ཆ་བཞག་ན་བློ་སྦྱོང་གི་ཉམས་ལེན་ཏོག་ཙམ་ཡོད་པ་ཞིག་ཡིན་ན། བསྟོད་ན་མི་དགའ་སྨད་ན་དགའ་ཟེར། སྨད་ན་རང་སྐྱོན་ཐེར་ལ་བུད། བསྟོད་ན་ང་རྒྱལ་ཕྲག་དོག་འཕེལ་ཟེར། དེ་རིང་འདུག་ཨ། མདོར་ན་ང་རང་ཚོས་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡག་པོ་ཞིག་གཏོང་ཤེས་པ་ཡིན་ན། ཨེ་ནི། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས། སྐྱིད་པ་བྱུང་ནས། དེའི་དགེ་བའི་འབྲས་བུ་རེད་ཟེར་ནས་དགེ་བ་དེ་སེམས་ཅན་གཞན་ལ་བསྔོས། སྡུག་པ་བྱུང་ན་ཨེ་ནི་རང་གིས་བསགས་པའི་སྡིག་པའི་འབྲས་བུ་རེད། ཨེ་ནི་རང་དང་རང་འདྲ་བའི་སྡིག་པ་བྱེད་མཁན་གྱི་སེམས་ཅན་མཐའ་ཡས་པ་ཡོད་རེད། དེའི་དེ་གི་སྡུག་བསྔལ་དེ་ངའི་སྒང་ལ་སྨིན་པར་ཤོག་ཟེར་ནས། སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ཟེར། སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ནས། སེམས་པ་བཟང་པོ་གོང་ནས་གོང་དུ་འཕེལ་ཡག་ཅིག་སྒང་ལ་ཡ་འདྲིས་ཤེས་པ་བྱུང་ན། སྙིགས་མ་ལྔ་པོ་བདོ་བ་འདི། བྱང་ཆུབ་ལམ་དུ་བསྒྱུར་བ་ཡིན་གསུངས་བཞག་དེ་རེད་ཤག་སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུ་མཐོང་ནས། རྐྱེན་ངན་ལམ་དུ་ཕྱིན་ཤོག་མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་རྟོགས་པའི་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་འཕེལ་བའི་ལམ་གྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས་གསུངས་བཞག་ད་འདི་རེད་འདུག་བ། ང་རང་ཚོ་སྤྱིར་བཏང་ཁ་རྒྱུན་ལས། ལྟས་ངན་གཡང་དུ་ཁུག་ཟེར་རོ། རྐྱེན་ངན་གྲོགས་ལ་བསྒྱུར་ཟེར། འོ་དེ་འདྲ་ཅིག་གི་བསམ་བློའི་ཐོག་ནས་ཐབས་ཤེས་ཐུབ་ན། ཞེས་རྐྱེན་ངན་ག་ཚོད་འཕྲད་ནས་རྐྱེན་ངན་རུ་འཛིང་ནས་ཁོ་སེམས་ལ་ཞི་བདེ་དཀྲུག་མ་ཐུབ་ཡ་ཅིག་དང་། ད་དུང་ཅིག་རྐྱེན་ངན་འཕྲད་ཡོང་དུས་མི་ཚེ་འདི་གོ་ཆོད་སོང་བསམ་པའི་བསམ་བློ་འཁོར་ཡ་ཅིག་ཡོང་གི་རེད་པ། བསམ་བློ་གཏོང་མ་ཤེས་ན། དཀའ་ངལ་ཕྲན་བུ་ཅིག་འཕྲད་པ་དང་སྐད་ལོག་ལུང་པ་གང་རྒྱབ། ཨ་ནི་སོ་སོ་མ་སྐྱིད་པ་སོ་སོའི་ཞོར་ལ་མི་ལ་ཨ་ནི་བརྡབ་གསིག་བཟོས་བྱས་རྙོག་དྲ་ཡོང་གི་རེད་པ། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་6་ལྷག་དུང་ཕྱུར་60་ལྷག་ཙམ་འདུག་ལྟོས་དང་གསལ་པོ་ཆགས་འདུག་བ། ག་ཚད་ཀྱི་སེམས་བག་ཕེབས་པ་བྱེད་པ་ཡིན་ན་དེ་སྐྱིད་པོ་ཡོད་རེད། ག་ཚད་ཀྱི་སེམས་ལ་ཡ་ ཆགས་སྡང་གི་གཞན་དབང་དུ་གྱུར་བསྡད་པ། ཆགས་སྡང་དང་དུ་ལེན་བསྡད་མཁན་དེ་མི་ཚེ་སྐྱིད་པོ་ཁྱོན་ནས་ཡོད་མ་རེད། འདོད་པ་བདེ་སྐྱིད་ཀྱི་དོན་དག་ལ་ཆགས་སྡང་དང་དུ་ལེན་པ་རེད་དེ། ཡོང་ཡག་པོ་སྡུག་ཞིག་མ་གཏོགས་མི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་པ་བཟང་པོ་བྱེད་ཡ་ཟེར་མཁན་དེ་ཆོས་ཀྱི་སྙིང་པོ་རེད་ཤག་ཆོས་ཀྱི་རྩ་བ་རེད། མི་ཆོས་ཀྱི་རྩ་བ་རེད། འོ་ད་འདི་སེམས་ལ་བཅངས། ད་བྱས་ན་གཞུག་གུ་དེ་སེམས་བསྐྱེད་ཞིག་བཏོན་ན་ནམ་རྒྱུན་ཕལ་ཆེར་འདི་བཏོན་བསྡད་ཀྱི་རེད། སྲུང་སྐྱོབ་བྱེད་སྟངས་དེ་ག་རེ་ཟེར་ལབ་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་གསུངས་འདུག་བ། སློབ་དཔོན་དབྱིག་གཉེན་གྱིས། ད་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱི་ལོགས་ལ་ཡོད་མ་རེད། ལྷ་ཁང་ནང་ལ་ཡོད་མ་རེད། སྐུ་གསུང་ཐུགས་རྟེན་བརྩིགས་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལུང་རྟོགས་ཀྱི་ཆོས། ལུང་གི་ཆོས་ཟེར་ཡ་དེ་བསླབ་པ་སློབ་གཉེར་བརྒྱབ་ནས་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡོད་བསྡད་པ་ཅིག་བྱས། སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་དོན་དག་དེ་ལག་ལེན་བཀལ་ནས་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་ཅིག་དེ་འདྲས་ཀྱི་ལུང་གི་བསྟན་པ། ཨེ་ནི་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱེད་ཡག་རྟོགས་པའི་བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་དེ་འདྲས་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་རེད། རེད་མ་གཏོགས་དགོན་པ་ཅིག་ཡོད་པ་དང་ལྷ་ཁང་ཅིག་ཡོད་པ་དང་དེ་ཚོགས་ཚོགས་མཁན་མི་རུ་ག་རུ་ཞིག་བྱས་བྱས་ཅིག་བྱས་བསྡད་པ་འདི་བསྟན་པ་འཛིན་པ་ལ་ཟེར་གྱི་མ་རེད་ད། ད་ང་དྲང་པོ་བཤད་ཡོད་ད། ཤེས་སོང་། ང་སྐད་ཆ་འདྲ་ཆགས་པོ་ཤེས་ཀྱི་མེད། ས་དེ་འདྲ་ཡིན་དུས་ཙང་ནས། བསླབ་པ་སློབ་གཉེར་རྒྱག་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་གིན་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་དེ་ཚོགས་པ་རུ་གཅིག་བཙུགས་བྱས། ཁ་སང་དང་པོ་ང་ཚོ་ལྡི་ལི་ལ་ཐུག་ཡིན་པ། ལོ་ཆེན་ཞིག་གོ་ཏོ། འོ་དེ། ལོ་ཆེན་ཞིག་གཟུགས་པོ་བདེ་པོ་བྱས་བྱས་པའི་ཡལ་ཆ་དེ། ཙོག་ཟེར་དུས། ཁ་སང་ལོ་ཆེན་རིན་པོ་ཆེ་དང་ཨེ་ནི་ཁོ་ཚོ་ད་ཁ་ཤས་ཤིག་གམ་པ་གི་ལྡི་ལིར་ཐུག་རེད། ཁོ་ཚོས་དེ་ཚོགས་པ་བཙུགས་བྱས་འདུག་བྱེད་ཀྱི་ཡོད་ཟེར་ལབ་དུས་དགའ་བོ་ཞེ་པོ་བྱུང་། ད་དངོས་གནས་དྲང་གནས་ཀྱི་ད་ངས་ལོ་དེའི་རིང་ལ་ཡ་ཞིག་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་འབོད་སྐུལ་བྱེད་བྱེད་པ་དེ་ད་དངོས་སུ་ལག་ལེན་བཀལ་ནས། ཅིག་དགོན་པ་ཁག་དེའི་དེ་གི་ཅིག་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཅིག་དམིགས་ཡུལ་བཞག་ཡག་ཅིག་ད་དེ་རྗེས་སུ་ཡི་རང་ཡོད་ལ། ཁྱེད་རང་ཚོ་ཚོགས་པ་དེ་འདྲ་བཙུགས་པ་དེ་བཀྲ་ཤིས་བདེ་ལེགས་ཞུ། ད་འདི། ཅོ་འདི་འདྲ་ཡིན་དུས་ད། འདི་གསལ་པོ་ཆགས་ཀྱི་འདུག་བ། སྟོང་པ་ཉིད་ཟེར་དེ་ཡ་འདི། ག་རེ་བྱས་ནས་གལ་ཆེན་པོ་ཡིན་པ་དང་འདི་རྟོགས་དགོས་ཀྱི་ཡོད་པ་འདི་ད་རྒྱུ་མཚན་འདི་འདི་ནས་ཤེས་དགོས་པ་རེད། གཞན་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་སྟོང་པ་ཉིད་སྟོང་པ་ཉིད་ཟེར་རྟག་པར་ཅིག་གསུངས་བསྡད་ཡ་འདི་ཅིག་མཁས་པའི་ཅིག་རྣམ་དཔྱོད་རུ་གི་མ་ད་གསུངས་ཤེས་པ་སོགས་ཅིག་འདི་མ་རེད་པ། དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་པ་ཅིག་ཡིན་པ་ཡིན་ན། སངས་རྒྱས་པའི་ཆོས་ཟེར་ཡག་གི་མཛུབ་གུ་བཙུགས་ས་ངོ་མ་དེ་མྱང་འདས་ལ་བརྩི་གི་ཡོད་རེད། ས་འདི་འདྲ་ཡིན་དུས་སངས་རྒྱས་པའི་ཆོས་པ་ངོ་མ་ཅིག་བྱེད་པ་ལ་མྱང་འདས་དོན་གཉེར་དགོས་རེད། མ་གཏོགས་ཞབས་བརྟན་སྒྲུབ་ཤེས་ཤིག་གིས་ཞབས་བརྟན་སྒྲུབ་ཡག་རུ་ཅིག་དང་ཅིག་ཕྱག་འཚལ་མཆོད་འབུལ་བྱེད་ཡག་རུ་དེ་ཙམ་ཅིག་སངས་རྒྱས་པའི་ཆོས་པ་ཟེར་ཁག་པོ་ཞིག་རེད། མི་དགེ་བཅུ་སྤོང་གི་ཉམས་ལེན་བྱེད་མཁན་དེ་ཙམ་ཞིག་མུ་སྟེགས་པ་ལས་ཡོང་གི་རེད། ད་ལོག་ལྟ་ལ་གང་ཤེས་མ་གཏོགས་གཞན་ཐུན་མོང་རེད་འདུག་བ། ད་ཐར་པ་ཟེར་ཡ་ཅིག་སེམས་ཀྱི་ཡོན་ཏན་ཅིག་ལ་བཞག་ནས་དེ་སྒྲུབ་བྱེད་ཀྱི་དེ་དོན་དུ་གཉེར་བའི་བསམ་པས་དེ་སྒྲུབ་བྱེད་ཀྱི་ཐབས་ལ་བརྩོན་མཁན་བྱུང་ན་སངས་རྒྱས་པའི་ཆོས་པ་ཆགས་ཀྱི་ཡོད་རེད། སངས་རྒྱས་པ་ངོ་མ་དེ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། ང་རང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་དེ་རྟེན་འབྱུང་ཟེར་བསྡད་ཡ་དེ་དང་དེའི་རྟེན་འབྱུང་གི་གོ་བ་མཐར་ཡ་གཏུགས་ཡོང་དུས་ཙང་ནས། རྟེན་འབྱུང་གི་དེ་ཁོ་ན་ཉིད་རྟེན་འབྲེལ་ཕྲ་མོ། གང་ལྟར་སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པ་ཟེར་བསྡད་ཡ་གི་སྟོང་ཉིད་ཕྲ་མོ་འདི་གོ་བ་ཆགས་པའི་ཐོག་ནས་གཞི་ལམ་འབྲས་གང་ལྟར་ཨེ་ནི། ལམ་གྱི་རྣམ་གཞག་ཅིག་ཆ་ཚང་ཤེས་པ་ལམ་དང་འབྲས་བུའི་རྣམ་གཞག་ཅིག་ཤེས་པ་བྱས་ནས་ཨེ་ནི། ད། མདོར་ན་དེ་ཁོ་ན་ཉིད་ལ་རྨོངས་པའི་དབང་གིས་འཁོར་བ། དེ་ཁོ་ན་ཉིད་ལ་མ་རིག་པའི་དབང་གིས་འཁོར་བ། དེ་ཁོ་ན་ཉིད་རིག་པའི་མྱང་འདས། དེ་ཁོ་ན་ཉིད་རིག་མ་རིག་གཉིས་ཀྱི་ཐོག་ནས་ཨ་ནི་འཁོར་བ་དང་མྱང་འདས་ཟེར་ནས་བཤད་དེ་ཡ། འོ་ད་འདི་གནད་འགག་རུ་འདི་ཆགས་པ་ཡིན་པ་རེད། འོ་འདི་འདྲ་ཡིན་དུས་སྟོང་ཉིད་ཤེས་དགོས་པ་དེ་གལ་ཆེན་པོ་རེད་གསུངས་པ་རེད། ད་དེར་དེ་བཞག་དགོས་ན། འོ་ན་དེའི་གཞུག་གུ་དེ་ད་རབ་བྱེད་དེ་ཡིན་ད། རབ་བྱེད་24་པ་དེ། 24་པ། ཤོག་གུ་34། 34་གཉིས་སོན། 34། ད་དེ་གཟིགས་ཤོག་ཨ། 34། ཡི་གེ་རབ་བྱེད་23པའོ་བྱས། དེའི་གཞུག་གུ་དེ། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར། འཕགས་པའི་བདེན་པ་བཞི་མེད་པས། ཡོངས་སུ་ཤེས་དང་སྤོང་བ་དང་། བསྒོམ་དང་མངོན་དུ་བྱ་བ་དག་འཐད་པར་འགྱུར་བ་མ་ཡིན་ནོ། དེ་དག་ཡོད་པ་མ་ཡིན་པས། འབྲས་བུ་གཞན་ཡང་ཡོད་མ་ཡིན། འབྲས་བུ་མེད་ན་འབྲས་གནས་མེད། ཞུགས་པ་དག་ཀྱང་ཡོད་མ་ཡིན། གལ་ཏེ་སྐྱེས་བུ་གང་ཟག་ཀྱང་། དེ་དག་མེད་ན་དགེ་འདུན་མེད། ད་དེ་ཕལ་ཆེར་ཀློག་མ་དགོས་བྱས་ག་འོ་རེད། འོ་ན། འཕགས་པའི་དགེ་འདུན་རྣམས། འཕགས་པའི་བདེན་རྣམས་མེད་པའི་ཕྱིར། དེ་དག་མེད་ན་དགེ་འདུན་མེད། འཕགས་པའི་བདེན་རྣམས་མེད་པའི་ཕྱིར། དམ་པའི་ཆོས་ཀྱང་ཡོད་མ་ཡིན། ཆོས་དང་དགེ་འདུན་ཡོད་མིན་ན། སངས་རྒྱས་ཇི་ལྟར་ཡོད་པར་འགྱུར། དེ་སྐད་སྟོང་པ་ཉིད་སྨྲ་ན། དཀོན་མཆོག་གསུམ་ལ་གནོད་པ་ནི། བྱེད་ཅིང་འབྲས་བུ་ཡོད་པ་དང་། ཆོས་མ་ཡིན་དང་ཆོས་ཡིན་དང་། འཇིག་རྟེན་པ་ཡི་ཐ་སྙད་ནི། ཀུན་ལའང་གནོད་པ་བྱེད་པ་ཡིན། ད་དེ་གི་ང་རང་ཚོ་མང་པོ་ཅིག་གི་བསམ་བློའི་ནང་ལ་ཡ། སྟོང་པ་ཉིད་ཟེར་ལབ་ན་ད་ཡོད་མ་རེད་ཟེར་བཟོ་འདྲ་ཅིག་གི་གོ་བསྡད་ཀྱི་འདུག་ག་སྤྱིར་བཏང་ང་རང་ཚོས་སྟོང་པ་ཉིད་ཟེར་ཡག་གི་ཐ་སྙད་ཅིག་གོ། དོན་དག་དེ་མ་ཤེས་པ་བྱས། ཨ་ནི་སྤྱིར་བཏང་ཕལ་སྐད་རུ་སྐད་ཆ་ཟེར་ནས། ཨོ་ད་གལ་མ་རེད་གལ་མ་སྟོང་པ་ཉིད་རེད་སྟོང་པ་ཉིད་རེད་ཟེར་ནས་བཤད་ཀྱི་འདུག་ག་ཨོ་ད་དེ་གོ་ལོག་ཆེན་པོ་ཞིག་རེད། དངོས་གནས་བསམ་བློ་བཏང་པ་ཡིན་ན་ད། སྟོང་པ་ཉིད་ཟེར་སྟོང་པ་རེད་ཟེར་ལབ་དུས་ཙ་ནས་ཡོད་རེད་ཟེར་ཡག་ཅིག་ཧ་ལམ་གོ་ཡོང་གི་ཡོད་རེད། ག་རེ་ཟེར་ལབ་ན། སྟོང་པ་རེད་ཟེར་ཡ་དེ་རང་བཞིན་གྱིས་སྟོང་པ་རེད་ཟེར་གྱི་ཡོད་རེད། རང་བཞིན་གྱིས་སྟོང་པ་ཟེར་ལབ་དུས་གཅིག་སྟོང་རྒྱུ་ཅིག་ཡོད་ནས་སྟོང་པ་རེད་ཟེར་གྱི་ཡོད་རེད་མ་གཏོགས་སྟོང་རྒྱུ་མེད་པ་ཞིག་ལ་སྟོང་པ་ཉིད་སྟོང་པ་ཟེར་གྱི་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་སྟོང་པ་རེད་ཟེར་དུས་ཙ་ནས་ཡོད་རེད་ཟེར་ཡ་ཅིག་དོན་གྱིས་གོ་དགོས་ཀྱི་ཡོད་རེད། དོན་གྱིས་ཟེར་བ་རེད་ད། དོན་དག་དེ་འདྲ་ཞིག་གི་ད་གོ་བ་ཞིག་སླེབས་དགོས་ཀྱི་ཡོད་རེད། ཡིན་ནའི་ད་ང་རང་ཚོ་ད་ཨ་ཅང་ཅང་དེ་ད་གང་ལྟར་ཞིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཆེན་པོ་ཡོད་དེ་ངེད་ཚོས་དཔྱད་པ་བྱས་ནས་ཡོང་དུས། ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་བའི་སྟོང་པ་ཉིད་ལབ་པ་ཡིན་ན། རང་བཞིན་གྱིས་གྲུབ་པ་མེད་ན་ཁོ་རང་གི་རང་བཞིན་མེད་པ་རེད། ཁོ་རང་གི་ངོ་བོ་མེད་པ་རེད། རང་གི་ངོ་བོ་འཛིན་མཁན་གྱི་ཆོས་མེད་པ་རེད། དེ་མེད་ན་ཆོས་དེ་དང་དེ་ཟེར་ཡ་བཞག་ཡ་མེད་པ་ཆགས་པ་རེད། དེ་མེད་ན་རྒྱུ་ཡོད་མ་རེད། འབྲས་བུ་ཡོད་མ་རེད། དེ་མེད་ན་སྡུག་བདེན་ཡོད་མ་རེད། ཀུན་འབྱུང་ཡོད་མ་རེད། དེ་མེད་ན་སྡུག་ཀུན་ཉེ་བར་ཞི་བའི་ཞི་བྱེད་ཀྱི་ཐབས་ཆོས་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། ཆོས་དེ་རྒྱུད་ལྡན་གྱི་གང་ཟག་ཡོང་འཕགས་པའི་དགེ་འདུན་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། ཆོས་དཀོན་མཆོག་རྒྱུད་ལྡན་གྱི་འཕགས་པའི་གང་ཟག་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། སངས་རྒྱས་ཡོང་ཤེས་ཀྱི་མ་རེད་ཟེར་ནས་ཨོ་འདུག་བཤད་ཀྱི་ཡོད་རེད། བྱས་ཙང་ཀ་ཆོས་ཐམས་ཅད་ལ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ནས་ངོ་བོ་རང་མེད་བསྡད་པ་ཡིན་པ་ཡིན་ན། ཨེ་ནི། རྒྱུ་ཡོང་ཤེས་ཀྱི་མ་རེད། ངོ་བོ་ཡོང་ཤེས་ཀྱི་མ་རེད། འབྲས་བུ་ཡོང་ཤེས་ཀྱི་མ་རེད། ཨེ་ནི་དེ་མེད་ན་ང་རང་ཚོས་དངོས་སུ་ད་མཐོང་བསྡད་ཡག་གི་རྒྱུ་བཟང་ངན་ལ་བརྟེན་ནས་འབྲས་བུ་བཟང་ངན་ཡོང་བསྡད་ཡག་ང་ཚོ་དངོས་སུ་ཡོང་བསྡད་ཡག་དུ་ད་དེ་ཐམས་ཅད་ལོག་ལ་སྐུར་བ་བཏབ་པ་རེད། དེ་འདྲ་ཡིན་དུས་དེ་ཆད་ལྟ་རེད། དེ་ཆད་སྟོང་རེད་ཟེར་ནས་ཨོ་ད་འདུག་ཟེར་ནས་སྐྱོན་བརྗོད་བྱས་ཡོང་གི་ཡོད་རེད། ད་འདི་དེའི་རིགས་བཤད་ཡག་དེ་རེད། ད་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ལན་ག་རེ་བསྐྱོན་པ་རེད་ཟེར་ལབ་ན། དེ་ལ་བཤད་པ་ཁྱོད་ཉིད་ཀྱིས། དེ་ལ་བཤད་པ་ཁྱོད་ཉིད་ཀྱིས། དེ་ལ་བཤད་པ་ཁྱོད་ཀྱིས་ནི། སྟོང་ཉིད་དགོས་དང་སྟོང་ཉིད་དང་། སྟོང་ཉིད་དོན་ནི་མ་རྟོགས་པས། དེ་ཕྱིར་དེ་ལྟར་གནོད་པ་ཡིན། ཁྱོད་རང་གིས་ད་ཕྱི་རོལ་པ་ཨ་ཅང་ཅང་། རང་སྡེ། དངོས་སྨྲ་བ། ད་ཚུན་ཆད་ཟེར་བ་རེད། དེ་གི་ཨེ་ནི་སྟོང་པ་ཉིད་ལ་ཡ་ཕ་གིའི་སྐྱོན་བརྗོད་བྱས་ནས། སྟོང་ཉིད་འཐད་ཀྱི་མ་རེད་ཟེར་ནས་སྐྱོན་བརྗོད་བྱས་ཏེ་གོང་དུ་བཤད་མ་ཐག་པའི་སྐྱོན་བརྗོད་དེ་ཡི་དེ་ཡོང་ཡག་དེ་ཁྱོད་རང་གིས་སྟོང་པ་ཉིད་ཀྱི་གནད་དོན་ཡག་པོ་ཅིག་མ་ཤེས་པའི་རྟགས་རེད། ད་ངས་ལ། སྟོང་ཉིད་དགོས་དང་སྟོང་ཉིད་དང་། སྟོང་ཉིད་དོན་ནི་མ་རྟོགས་པས། དེ་ཕྱིར་དེ་ལྟར་གནོད་པ་ཡིན། ད་འདི་གི་སྟོང་ཉིད་དགོས་དང་ཟེར་ནས། སྟོང་པ་ཉིད་ཟེར་ཡག་དེ་ཤེས་དགོས་ཡག་གི་དགོས་པ་རྒྱུ་མཚན་གནད་འགག་ག་རེ་ཡོད་པ་དེ་ཁྱོད་རང་གིས་མ་ཤེས་པ་བྱས། དེ་ནས་སྟོང་པ་ཉིད་ཀྱི་ངོ་བོ་བྱས། དེ་ནས་སྟོང་པ་ཉིད་ཀྱི་དོན་བྱས། དེ་ཡི་དེ་ཨ་ནི་ཁྱོད་རང་གིས་མ་ཤེས་པའི་དབང་གིས། ཨ་ནི་སྐྱོན་བརྗོད་དེ་ཡི་དེ་ད་མདོ་དོན་སྙིང་པོ་སྟོང་པ་ཉིད་ཀྱི་གོ་བ་ཡག་པོ་ཅིག་མ་ཆགས་པའི་སྟོང་པ་ཉིད་ཀྱི་དོན་ཡག་པོ་ཅིག་མ་ཤེས་པའི་རྐྱེན་གྱིས་ཨ་ནི་སྐྱོན་བརྗོད་དེ་ཡི་དེ་བྱུང་བ་རེད་དེ་གསུངས། སྟོང་ཉིད་དོན་ནི་མ་རྟོགས་པས། དེ་ཕྱིར་དེ་ལྟར་གནོད་པ་ཡིན། ད་དེ། ད་དེ་ལ་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། ད་གིན་གོང་དུ་ཞུས་པ་ནང་བཞིན་རེད། བདེན་གཉིས་ཀྱི་རྣམ་གཞག་གི་གཞི་བྱས་ནས་ཨ་ནི་བདེན་བཞི་བཤད་དགོས་ཡ་ཡིན་དུས་ཙང་ནས། འོ་ད་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་ཚང་མ་ལོ་བདེན་པ་གཉིས་ལ་བརྟེན་ནས་གསུངས་པ་རེད། གང་དག་བདེན་པ་དེ་གཉིས་ཀྱི། རྣམ་དབྱེ་རྣམ་པར་མི་ཤེས་པ། དེ་དག་སངས་རྒྱས་བསྟན་པ་ནི། ཟབ་མོའི་དེ་ཉིད་རྣམ་མི་ཤེས། བདེན་པ་གཉིས་ཀྱི་རྣམ་གཞག་ཤེས་པའི་ཐོག་ནས་ཨེ་ནི་སངས་རྒྱས་ཀྱི་ཆོས་དེ་ཤེས་དགོས་པ་རེད་མ་གཏོགས། བདེན་པ་གཉིས་ཀྱི་རྣམ་གཞག་མ་ཤེས་པར་སངས་རྒྱས་ཀྱི་ཆོས་ཟབ་ཅིང་ཕྲ་བ་དེ་ཤེས་ཀྱི་མ་རེད། དེ་ཡང་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་བསྟན་མི་ནུས། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར། གསུངས་དེ་ཡང་འདི་གི་ཨེ་ནི། སྟོང་པ་ཉིད་ལབ་དུས་རང་བཞིན་གྱིས་སྟོང་པའི་དོན་རེད། རང་བཞིན་གྱིས་སྟོང་པའི་དོན་དེ་བརྟེན་ནས་བཏགས་པ་ཡིན་ཙང་རང་བཞིན་གྱིས་སྟོང་བ་རེད་ཟེར་གྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་བརྟེན་ནས་བཏགས་པའི་གཞི་གཅིག་ཡོད་པ་བྱས་བྱས། དེ་འདྲའི་གི་ཆོས་དེ་ཐ་སྙད་པའི་ཆོས་དེ་ཡིན་པ་རེད། དེ་འདྲ་འདྲ་བའི་ཐ་སྙད་པའི་ཆོས་ཡོད་བསྡད་མཁན་གཅིག་གིས་ཡོད་བསྡད་མཁན་གཅིག་ཡོད་ལུགས་ཁོ་བརྟེན་ནས་བཏགས་པ་རེད། གཞན་ལ་བརྟེན་ནས་བྱུང་བ་རེད། རང་དབང་གིས་བྱུང་བ་མ་རེད། དེ་འདྲ་ཡིན་ཙང་རང་བཞིན་གྱིས་སྟོང་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར་དེ་གསུངས་ཡིན་པ་རེད། སྔོན་ལ་ཆོས་ཅན། ག་སོགས་རེད། ཕ་གི་ཕན་གནོད་དངོས་སུ་འདྲེན་མཁན་གྱི་ཆོས་ཅན་དེ་བདེ་མོ་བྱས་བཞག་ནས། དེ་འདྲའི་ཆོས་ཅན་དེ་གི་ཡིན་ལུགས་བརྟག་ཡོང་དུས་ཁོ་རང་དབང་གི་སྒོ་ནས་གྲུབ་བསྡད་པ་ཅིག་ཡོད་ན་རྙེད་དགོས་ཡ་ཅིག་ལ་ཁོ་རྙེད་རྒྱུ་མེད་པ། མཐའ་མ་དེ་འོས་མེད་ཀྱི་མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་ད་འཇོག་ཐབས་མེད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས། ད་མིང་གི་དབང་གིས་ཡོད་པ་ཙམ་ཞིག་ཡིན་པ་ཡིན་དུས་རང་དབང་གིས་གྲུབ་པས་སྟོང་བ་རེད་ཟེར་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་གཏན་ལ་ཕབ་ཐུབ་ཀྱི་ཡོད་རེད། གཞི་ཁོ་རང་མེད་པ་ཅིག་ལ་རི་བོང་རྭ་འདྲ་བོ་རྩ་བ་ནས་མེད་པ་ཅིག་ལ་ཨེ་ནི་སྟོང་པ་ཉིད་ཀྱི་དོན་བཤད་ཐུབ་ཡ་མེད་པ་རེད། ཁོ་རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ཏེ་རང་བཞིན་མེད་པ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་རྟེན་འབྱུང་ཅིག་བཞག་དགོས་པ་རེད་མ་གཏོགས་གཞི་རྟེན་འབྱུང་མེད་མཁན་ཅིག་གིས་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་བཞག་ཐུབ་ཡ། རང་བཞིན་སྟོང་པའི་སྟོང་ཉིད་བཤད་ཐུབ་ཡ་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས། དམ་པའི་དོན་ནི་རྟོགས་མིན། བསྟན་མིན། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མིན། དེ་ནི་འབྲས་བུའི་དོན་དམ་བདེན་པ། རྟེན་འབྱུང་གི་དེ་ཁོ་ན་ཉིད་དཔྱིས་ཕྱིན་པ་ཞིག་མ་ཤེས་ན། བདེན་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། ཆགས་སྡང་མེད་པ་བཟོ། བདེན་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། བདེན་འཛིན་མེད་པ་བཟོ་མ་ཐུབ་ན་ཆགས་སྡང་མེད་པ་བཟོ་ཐུབ་ཀྱི་མ་རེད། ཆགས་སྡང་མེད་པ་བཟོ་མ་ཐུབ་ན་ཨེ་ནི། ག་སོགས་རེད། ཕ་གི་ཐར་པ་ཐོབ་ཐུབ་ཡ་ཡོང་གི་མ་རེད་ཟེར་དེ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ད་སྟོང་པ་ཉིད་ཤེས་དགོས་ཀྱི་རེད། རེད་དེ་སྟོང་པ་ཉིད་ཟེར་ཡ་འདི་ལས་སླ་པོ་ཅི་ཡང་མ་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་ལ་བརྟགས་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་བྱེད། སྟོང་པ་ཉིད་ཀྱི་དོན་དག་དེ་བསམ་བློ་དཔེ་ཞིབ་ཚགས་པོའི་ཐོག་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྣམ་དཔྱོད་ཕུལ་དུ་ཕྱིན་པའི་ཐོག་ནས་བསམ་བློ་བཏང་དགོས་ཡ་ཅིག་རེད་མ་གཏོགས། དེ་ཅིག་དད་པ་བྱས་ཅིག་ཨེ་ནི་མོས་སྒོམ་རུ་ཅིག་གི་ཐོག་ནས་ཡོང་ཐུབ་ཡ་ཅིག་མ་རེད་ཅེས་གསུང་གི་ཡོད་རེད། སྟོང་པ་ཉིད། ཨེ་ནི་དད་པ་རུ་ཅིག་གང་ནས་ཕྱིན་པ་ཡིན་ན། ཨོ་ཆོས་འདི་ཐམས་ཅད་ལོག་པས་ཨེ་ནི་རང་བཞིན་མེད་པ་རེད། ངོ་བོ་ཉིད་ཀྱིས་མེད་པ་རེད། ཡོད་མ་རེད་ཟེར་རུ་དེ་འདྲས་ཀྱི་གཟབ་གཟབ་ཅིག་གང་ལ་གཟབ་གཟབ་མ་བྱུང་ན་ཅིག་ཡང་ཆད་ལྟ་ལ་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ་རེད། ད་ཡང་ཐ་སྙད་ཚད་གྲུབ་རེད་ཡོད་རེད་ཟེར་ལབ་དུས་ཙང་ནས་སྣང་བ་ལིང་ལིང་དེ་རང་སོར་བཞག་ནས་འགོག་རྒྱུ་རང་བཞིན་ཞིག་འཚོལ་བ་ན་དེ། སྒྲིབ་བྲལ་ཨ་མ་ཡི་ཞལ་རས་དེ་ན། ལང་ལང་ལིང་ལིང་དེ་ཡོད་མཁན་མི་འདུག་གནད་འགག་མ་བུད་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་གྲོད་ལྟོགས་འདུག་གོ་གསུང་བ་ནང་བཞིན་ལས་ཡང་སྟངས་ལྟ་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་ལ་བརྟགས་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཕུང་བར་བྱེད། ཅི་ལྟར་སྦྲུལ་ལ་ཉེས་བཟུང་ཉེས་དང་། རིག་སྔགས་ཉེས་པར་གྲུབ་པ་བཞིན། དེ་བཞིན་གཞན་པས་ཆོས་འདི་ཡི། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། ཐུབ་པའི་ཐུགས་ནི་ཆོས་ལྡན་ལས། རབ་ཏུ་ལོག་པར་གྱུར་པ་ཡིན། ཅེས་ནས། ད་དེ་ནས་སྐྱོན་དུ་ཐལ་བར་འགྱུར་བ་ནི། སྟོང་ལ་འཐད་པ་མ་ཡིན་པས། ཁྱོད་ནི་སྟོང་ཉིད་སྤོང་བྱེད་པ། གང་དེ་ང་ལ་མི་འཐད་དོ། གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་། དེ་ལ་ཐམས་ཅད་རུང་མི་འགྱུར། ཁྱོད་ནི་རང་གི་སྐྱོན་རྣམས་ནི། ང་ལ་ཡོངས་སུ་སྒྱུར་བྱེད་པ། རྟ་ལ་མངོན་པར་ཞོན་བཞིན་དུ། རྟ་ཉིད་བརྗེད་པར་གྱུར་པ་བཞིན། ད་དེ་འདྲའི་བྱ་ཆོག་མི་འགྲོ། ད་འདི་གི་སྙིང་པོ་འདི། དངོས་སྨྲ་བས་གང་ལྟར་ཆོས་ཐམས་ཅད་ཐ་སྙད་དུ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ་ཟེར་ཡག་གི་རྣམ་གཞག་འདི་བློ་ལ་མ་ཆུད་པར་བྱས་བྱས་སྐྱོན་བརྗོད་བྱེད་མཁན་འདི་གིས་གང་ལྟར་སྟོང་པ་ཉིད་ཀྱི་དོན་རྟེན་འབྱུང་ཕྲ་མོའི་གོ་བ་འདི་ཨེ་ནི་མ་ཤེས་པ་བྱས་བྱས་དེའི་དབང་གིས་སྐྱོན་འདི་བྱུང་བ་རེད་ཅེས་གསུང་གི་ཡོད་རེད། འོ་ད་འདིར་བཞག་རེད། དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ་བསམ་བློ་གུ་ཡངས་སུ་བཏང་བྱས། རང་ཅིག་དཀའ་ངལ་འདི་གཅིག་པོ་བསམ་བློ་བཏང་མ་བསྡད་པ་བྱས། ཕྱོགས་ཡོངས་ནས་འདུག་བསམ་བློ་བཏང་པ་ཡིན་ན། ཡང་ག་ད་སེམས་ལ་ཡ་ད་ག་ཙིག་གི་ཅིག་མ་སྐྱིད་པ་འདི་ཡོང་གི་མ་རེད། ང་དེ་འདྲ་བྱེད་བསྡད་ཀྱི་ཡོད་ས། དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་འབྱུང་འགྱུར་དེ་རེད་དེ། ད་ཉི་མ་བགྲེས་ནས་ཆོས་འབྲེལ་ཐོབ་བྱས་འདུག་ས་རེད། ད་ལག་པ་འཁྱེར་ཡ་རབ་གཅིག་དེ་ག་རེ་བྱ་དགོས་ཟེར་ལབ་ན། དུས་རྒྱུན་དུ་སེམས་པ་བཟང་པོ་བྱས། ད་ཨེ་ནི་བསམ་བློ་གུ་ཡངས་པོ་བྱས། དཀའ་ངལ་འཕྲད་པའི་ཁ་ཐུག་ལ། དཀའ་ངལ་འདི་གཅིག་པོ་བསམ་བློ་མ་བཏང་བྱས་ཅིག་ཕྱོགས་ཡོངས་ཀྱི་འདུག་གནས་ཚུལ་བསམ་བློ་བཏང་པ་ཡིན་ན། ཁྱེད་རང་ཚོའི་སེམས་མ་སྐྱིད་པ་ཡོང་ཡག་ལ། འདི་ཞེ་དྲག་ཕན་གྱི་རེད་ཤེས་སོང་ང་། ལྷོད་ལྷོད་བྱས་བསྡད་ཡ་དེ། སུ་སྟེ་རྣམ་མཁྱེན་སྒྲུབ་ཡག་གི་དཔེ་ཆ་ལྟ་ཡག་འདི་གལ་ཆུང་དུ་བཞག་ད་ཅིག་སྒོ་ལྔའི་ཤེས་པ་གཡེང་བའི་རྒྱུ་འདི་འདྲ་ཅིག་ལ་མགོ་འཁོར་བསྡད་ན་ཨེ་ད་དགོན་པའི་ནང་བསྡད་ན་དུས་ཚོད་འཕྲོ་བརླག་རེད། དེ་ལས་སྐྱ་བོ་མི་ནག་ཅིག་ཕྱིན་བཞག་ན་དཔེ་ཆ་ལྟ་དགོས་མ་རེད། ཨེ་ནི་ཁོ་ར་ཆང་བཙོང་བ་དང་ཨེ་ནི་ར་བཟི་བཙོང་ག་རེ་བྱས་བསྡད་པ་ཡིན་ནའི་ཁྱད་ཀྱི་མེད། བྱས་ན་འོ་ད་ང་རང་ཚོ་དེ་རིང་ཁ་སང་ཡང་སྐབས་རེ་ཅིག་ཊེ་ལི་བི་ཤན་ལྟ་ཡག་སོགས་ཅིག་ཨིན་ཊར་ནེཊ་ཟེར་དེ་འདྲ་གི་ཅིག་ཁ་པར་འདྲ་མི་འདྲ་དེ་འདྲའི་ཐོག་ནས་ཡང་ཁོ་ཅིག་ད་འཛམ་བུ་གླིང་གི་གནས་ཚུལ་ག་འདྲ་ག་འདྲ་ཡིན་པ་དང་གསར་འགྱུར་ཉན་ཡག་སོགས་དེ་འདྲའི་ཡང་ཏོག་ཙམ་ཅིག་ག་སོགས་རེད། ཡང་ཅིག་ད་ཆབ་སྲིད་ཟེར་བ་རེད། སྤྱིར་བཏང་ག་འདྲ་འཛམ་བུ་གླིང་གི་དངོས་ཡོད་ཀྱི་གནས་ཚུལ་གྱི་ཅིག་གོ་རྟོགས་ཆེ་རུ་གཏོང་ཡག་དོན་དག་ལ་ཡང་གསར་འགྱུར་དེ་གྲས་ཤེས་དགོས་ཡ་ཅིག་རེད། དེ་མིན་གྱི་ཅིག་རྣམ་གཡེང་གི་རྒྱུ་བྱེད་ཡག་ཅིག་ལྟད་མོ་རུ་དེ་འདྲའི་དང་ཅིག་གཞས་རུ་དེ་འདྲའི་དང་ཅིག་དེ་འདྲའི་ལ་ཡང་ཅིག་ཡང་དོ་སྣང་རུ་ཆགས་བྱས་བྱས་པ་ཡིན་ན་ད་དཔེ་རྣམ་གཡེང་གི་རྒྱུ་ཨེ་ནི་དཔེ་འགལ་རྐྱེན་ཆེན་པོ་རེད་ཤག་དེ་ཚོ་གཟབ་གཟབ་བྱུང་བ་རེད། དཔེར་ན་ང་རང་ཡི་གེ་ཆ་བཞག་ན། མི་ཡི་དུ་བ་སྤྲད་བཞག་པ་དེ་འདྲའི་ཊེ་ལི་བི་ཤན་དེ་འདྲའི་ཡོད་དེ། ད་ཊེ་ལི་བི་ཤན་མ་བལྟས་པ་ལོ་གསུམ་བཞི་ཕྱིན་སོང་ཁྱོན་ལྟ་གི་མེད། དུས་ཚོད་ཡོད་ན་དཔེ་ཆ་རང་ཀློག་ཨ་ནི་གསར་འགྱུར་ཆ་ཆེན་ཞིག་ཉན་བསྡད་ཀྱི་ཡོད། གཙོ་བོ་BBC་རེད། BBC་གསར་འགྱུར་དྲང་པོ་འདུག་ག་སྐད་ཆ་དེ་རེད། ཨ་ནི་གསར་འགྱུར་འཛམ་བུ་གླིང་གི་ཆོས་ཆོས་རོ་ཁ་ཐུག་ཁ་ཐུག་ཁ་ཐུག་གི་གནས་ཚུལ་གསལ་བ་གསལ་བ་གསལ་བ་གོ་ཐུབ་ཡ་ཅིག་དེ་ཉན། གཞན་ཊེ་ལི་བི་ཤན་མ་བལྟས་པ་ད་ལོ་གསུམ་བཞི་ཕྱིན་སོང་། དེ་ཕན་ཐོགས་ཀྱི་མི་འདུག་བ། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡང་དུ་བ་ཅིག་ད་དགོན་པའི་ནང་ལ་ཡང་ད་ཅིག་གློག་ཀླད་དེ་ཚོ་རིགས་འགའ་ཤས་ཡང་ཁོ་ཕན་ཐོགས་ད་ཁོའི་ཐོག་ནས་ཁོ་བེད་སྤྱོད་ཡག་པོ་བྱས་པ་ཡིན་ན་ཁོ་སྐྱོན་གང་ཡོད་མ་རེད། ད་ཡིན་ནའི་ཁོ་རྣམ་གཡེང་གི་རྒྱུའི་སྒང་ལ་ཡང་བཏང་པ་ཡིན་ན་སུ་སྟེ་རྣམ་མཁྱེན་སྒྲུབ་ཡག་གི་དཔེ་ཆ་ལྟ་ཡག་འདི་གལ་ཆུང་དུ་བཞག་ད་ཅིག་སྒོ་ལྔའི་ཤེས་པ་གཡེང་བའི་རྒྱུ་དེ་འདྲ་ཅིག་ལ་མགོ་འཁོར་བསྡད་ན་ཨེ་ད་དགོན་པའི་ནང་བསྡད་ན་དུས་ཚོད་འཕྲོ་བརླག་རེད། དེ་ལས་སྐྱ་བོ་མི་ནག་ཅིག་ཕྱིན་བཞག་ན་དཔེ་ཆ་ལྟ་དགོས་མ་རེད། ཨེ་ནི་ཁོ་ར་ཆང་བཙོང་བ་དང་ཨེ་ནི་ར་བཟི་བཙོང་ག་རེ་བྱས་བསྡད་པ་ཡིན་ནའི་ཁྱད་ཀྱི་མི་འདུག་བ། དགོན་པའི་ནང་ལ་བསྡད་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་གོས་ཤིག་བཅངས་པའི་གཞུག་གུ་ཕྱི་ལོགས་ཀྱི་རྟགས་དེ་དང་མཐུན་པ་ཅིག་གི་སྤྱོད་པ་ཞིག་དགོས་རེད་མ་གཏོགས་དཔེ་རྣམ་གཡེང་གི་གཞན་དབང་བཏང་ན་ཡག་པོ་ཁྱོན་ནས་ཡོད་མ་རེད་ཤེས་སོང་ང་། དེ་མིན་དགེ་རྒན་ཚོ་ཡིན་ནའི་རེད། མཁན་པོ་ཚོ་ཡིན་ནའི་རེད། དགེ་བསྐོས་ཡིན་ནའི་རེད། གང་ལྟར་ཚང་མས་དེ་ཁོ་ཡང་ཅིག་གཞེན་སྐུལ་མ་བྱེད་པ་ཅིག་དུས་དུས་ལ་གཞེན་སྐུལ་བྱ་ཡ་དེ་གལ་ཆེན་པོ་རེད་ཤག་དེ་དང་འོ་ད་འདིར་ཤག་ད་ཁོང་ཁྲོ་ཡོང་ཡག་གི་རྒྱུ་དང་རྐྱེན་དེ་གཙོ་བོ་too much selfish ཡོང་ན་ཡོད་ན་ཁོང་ཁྲོ་ཡོང་གི་ཡོད་རེད། གཞན་ལ་དོགས་པ་དང་འདུག་བྱས་པ་ཡིན་ན་ཁོང་ཁྲོ་ཡོང་གི་ཡོད་རེད། གཞན་ལ་བརྩེ་བ་ཡོད་ན་ཁོང་ཁྲོ་ཡོང་མ་རེད། ཞེ་པོ་ཁྱད་འདུག་དཔེར་ན་ང་ཆ་བཞག་ན། ང་རང་ཚོ་སེམས་ཅན་ཐམས་ཅད་ཆེད་སྨོན་ལམ་རྒྱག་གི་ཡོད་རེད་པ། ངས་སེམས་ཅན་ཐམས་ཅད་ཆེད་ནས་སྨོན་ལམ་རྒྱག་ཡག་དེ། ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ང་རང་ཚོའི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཞིག་ཡོད་པ་དེ་ཡིན་དེ་ལ་ད་ང་ཚོ་གྲོགས་པོ་ཚོས་གྲོགས་པོ་ཉེ་པོ་བྱས་གཅིག་གཅིག་ལ་བརྩེ་བ་བྱས་ནས་བྱེད་དགོས་རེད་པ། ད་ཤེས་སོང་ང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བྲལ་བར་གྱུར་ཅིག་བྱས་ནས་སེམས་ཅན་ཐམས་ཅད་གཞན་དག་ཅིག་ལ་ཡོད་པའི་བཟོ་འདྲ། སོ་སོའི་འཁྲིས་ལ་ཡོད་པའི་མི་དེ་ནི་རྒྱག་རེས་རྒྱབ་ཕྲག་དོག་བྱས་ཨེ་ནི་སྐྱོན་བརྗོད་བྱས་བྱས་ན་ཆོག་ས་མི་འདུག་བ། རེད་བ། སྔོན་ལ་སེམས་ཅན་ཐམས་ཅད་ཟེར་ནས་གཞན་དག་ཚོ་བསམ་བློ་བཏང་དགོས་རེད་དེ། སྔོན་དང་པོ་སོ་སོའི་འཁྲིས་ལ་ཡོད་པ་དེ་ཡིན་དེ་ད་འཆམ་པོ་བྱས། བསམ་ནག་མ་བྱེད་པ་བྱས། དྲང་པོ་བྱས། རེད་དང་། སེམས་དཀར་པོ་ཅིག་ཁྱེར་བསྡད་པ་ཡིན་ན་གྲོགས་པོ་ཆགས་ཀྱི་རེད་བ། ཁྱི་ཅིག་ཡིན་ནའི་ངས་ད་གིན་ཟེར་ཡ་དེ་རེད། ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་བ། ད་མི་ལ་ཡིན་ནའི་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་རེད་བ། ཤེས་སོང་ང་། ཟེར་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཅེས། ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་བའི་མི་འདྲ་རུ་ཞིག་ཡིན་ཟེར་འདུག་བསྡད་པ་ཡིན་ན་ང་གྲོགས་མི་གཅིག་པུ་ཆགས་ཀྱི་རེད། ང་མི་གཅིག་པ་ཡིན་བསམ་ནས་ག་དུས་ནས་བསམ་བློ་བཏང་བསྡད་ཀྱི་ཡོད། སྤྲང་པོ་ཞིག་ཐུག་པ་ཡིན་ནའི་མི་གཅིག་པ་ཡིན་བསམ་ནས་ལམ་སང་དེ་ལག་པ་བཏང་བྱམས་པོ་བྱེད་བསྡད་ཀྱི་ཡོད། ཤེས་སོང་། ཕལ་ཆེར་ཟླ་ཉིན་གཞེས་ཉིན་ལོ་ཡིན་ན་དུ་བ་ཞིམ་པོ་ཡོད། ང་རྒྱ་གར་ལྷོ་ཕྱོགས་ནས་ཡར་གནམ་གྲུའི་ནང་ལ་ཡར་ལོག་འགྲོ་ཡ་ཅིག་ཁ་ཐུག་དེ་གནམ་གྲུའི་ཐང་དེ་སྒུག་བསྡད་ས་ལ་ཁང་པ་ཆུང་ཆུང་ཞིག་འདུག་ཨ་དེ་ཏོག་ཙམ་སྒུག་བསྡད། ཨ་ནི་ཁོ་ཚོ་དཔོན་པོ་རུ་ཚོ་འདྲ་ངའི་རྩ་ལ་ཡོང་བྱས་པར་འདྲ་བརྒྱབ་པ་རེད། ཨ་ནི་པར་བརྒྱབ་བརྒྱབ། དེ་ནས་དེའི་ཞབས་ཕྱི་ཞུ་མཁན་མི་སྐྱོ་པོ་ཞིག་འདུག་ཚུར་ཤོག་བྱས་ཡིན། ཨ་ནི་ངའི་རྐུབ་བཀྱག་ལ་ཟུག་བསྡད་དེ་བཞག་ཨ་ནི་པར་བརྒྱབ་ཡིན། གཞུག་དེ་མི་ཞབས་ཕྱི་ཞུ་མཁན་མཁས་པ་སྐྱོ་པོ་ཞིག་འདུག་ཁོས་ ཨོ་ད་ཁྱོད་རང་ཆེ་ཉམས་ཁྱོན་ནས་མི་འདུག་ས། མི་གཅིག་པ་རང་གི་འདུ་ཤེས་བཞག་ཅིག་ངས་འདི་སྐོར་བ། ཨེ་ང་རའི་སྐྱིད་པོ་རུ་བྱུང་། བསྟོད་ར་ཡག་པོ་ཞིག་བཏང་བར་ད་བྱས་སོང་ཨ། དཔེ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་མ་ལབ་བྱས་ཁྱོད་རང་ཆེ་འབྲིང་ཆུང་འབྲིང་བྱེད་ཀྱི། ཁོ་དགའ་པོ་ཞེ་པོ་བྱུང་ས། ང་དེ་སྒུག་གོ་རེད་བྱས་སོང་ཨ། ང་རྒྱལ་བ་རིན་པོ་ཆེ་ཡིན། ང་བླ་མ་ཡིན། ང་དཔེ་བླ་ཆེན་མི་ཆེན་ཡིན་ལབ་ན་ང་ར། གྲོགས་མི་གཅིག་པུ་ཆགས་ཡ་མ་གཏོགས་ཁ་སྐད་མི་འདུག་ག་ང་ཚོ་མི་གཅིག་པ་ཡིན་བསམ་ནས་སུ་ཐུག་པ་ཡིན་ནའི་གད་མོ་བགད་བསྡད་ཀྱི་ཡོད། ཨེ་ནི་ཕར་མི་ཁ་ཤས་ཕར་གད་མོ་བགད་ནས་ཚུར་གད་མོ་མ་བགད་མཁན་དེ་འདྲ་ཡོང་གི། ཨེ་ངས་ཨི་སུ་ལུག་ཟ་གི་ཡོད། ཡོད་སུ་ཨི་སུ་ལུག་ཟ་བ་རུ་ཨེ་ནི་གད་མོ་བགད་ཀྱི་འདུག་ག་བྱས་ཙང་མི་ཟེར་མཁན་དེ་མི་གཅིག་པ་རེད་བ། སྐྱེས་པའི་ཉིན་མོ་དེ་ཨ་མའི་ཁོག་པ་ནས་སྐྱེས་པ་ཚང་མ་གཅིག་པ་རེད། ཨེ་ནི་ཨ་མས་འོ་མ་སྤྲད། ཨ་མས་བྱམས་བརྩེས་བསྐྱངས་པ་གཅིག་པ་རེད་བ། གཤིས་ཀ་ལྷ་མོ་དེ་ལས། གཤིས་ཀ་ལྷ་མོ་དེ་ལས། བྱམས་བརྩེ་ཡོད་མཁན་གྱི་མིས་བསྐོར་བསྡད་ན་སྐྱིད་པོ་ཡོང་གི་རེད་བ། གཤིས་ཀ་ལྷ་མོ་དེ་ལ་གདོང་ནག་པོ་བསྟན་བཞིན་འདུག་བསྡད་དགོས་བྱུང་ན་སྐྱིད་པོ་ཁྱོན་ནས་མེད་པ། ཤེས་སོང་ཨ། མི་ཚེ་ཁོ་ར་ད་ག་རེད་ད། དེ་ཡང་ད་ཚན་རིག་པས་དེ་འགྲེལ་བཤད་ཚན་རིག་པས་བརྟག་དཔྱད་བྱས་ནས་བཤད་ཡག་འདུག་ག་ཙི་ཙི། སྨད་བསྡད་པ་གཅིག་གིས་ཙི་ཙི་གཉིས། གཅིག་ལ་ཡང་ཙི་ཙི་རོགས་པ་བྱེད་པ་བྱས། གཅིག་གིས་ཙི་ཙི་རོགས་པ་མེད་པ་བྱས་འདུག་བརྟག་དཔྱད་བྱས་པ་རེད་པ། ཙི་ཙི་སྨད་བསྡད་པ་རོགས་པ་ཡོད་མཁན་དེ། རྨ་དེ་རོགས་པ་དེ་གི་ཅ་ལག་རྒྱག་གི་རེད། བྱས་ཙང་ཀ་རྨ་དྲག་ཡག་དེ་ཙི་ཙི་སྨད་བསྡད་པ་རོགས་པས་ཅ་ལག་རྒྱག་མཁན་དེ་རྨ་དེ་དྲག་ཡག་ཞེ་དྲག་མགྱོགས་འདུག་བ། ཙི་ཙི་སྨད་བསྡད་པ་གྲོགས་མེད་གཅིག་པུ་ཅིག་ཡོད་བསྡད་པ་དེ་ན་ཚ་དྲག་ཡག་ཁག་འདུག་བ། དེ་ཚན་རིག་པས་བཤད་ཀྱི། ཙི་དེ་འདྲ་ཡིན་དུས་མི་ལ་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཤེས་སོང་། བྱང་ཆུབ་ཀྱི་སེམས་ལ་ཡང་མོས་པ་བཅོས་མ་མ་ཡིན་པ་ཞིག་ཡོད་པ་བྱས། མོས་པ་དེས་དྲངས་ནས་ཅིག་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ཅིག་བསམ་བློ་འདི་བཏང་པའི་ལག་རྗེས་རུ་ཁོ་ལ་ཡང་མི་ཚེ་སྐྱིད་པོ་ཡོང་ཡག་ཅིག་ཏན་ཏན་འདུག་ག་ས་དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་བརྒྱ་ཆ་100་ཐམ་པ་ངས་ཐག་བཅད་ནས་ག་རེ་ལབ་ཐུབ་ཀྱི་རེད་ལབ་ན། བློ་འདི་སྦྱོང་དང་། མི་ཚེ་སྐྱིད་པ་ཞིག་གཞི་ནས་འགོ་ཚུགས་ཡོང་གི་རེད། རྒྱུ་དངོས་པོ་ལ་བརྟེན་ནས་མི་ཚེ་སྐྱིད་པ་ཡོང་ཐུབ་ཡ་ཐེ་ཚོམ་རེད། གཅིག་བྱས་ན་ཆགས་སྡང་མང་རུ་ཕྱིན། དགྲ་མང་རུ་ཕྱིན། སེམས་ཁྲལ་མང་རུ་འགྲོ་ཡ་ཅིག་ཏན་ཏན་ཆགས་ཀྱི་རེད། ད་གཏམ་སྙན་གྲགས་ཡོད་པ་ཡིན་ནའི་ག་ཚོད་ཟེར་ན་ཡང་དགྲ་མང་རུ་ཕྱིན། ཨེ་ཡང་རྙོག་དྲ་ཆེ་ཡོང་བསྡད་ཡ་ཅིག་འདུག་ག་ཨ་ནི་དབང་ཆེན་པོ་ཡོད་པ་ཡིན་ནའི་འོ་ད། དབང་གིས་སོ་སོ་རང་ཉིད་ཕུང་འགྲོ་ཡ་མང་པོ་ཞེ་པོ་བྱུང་བསྡད་འདུག་ད་ཕན་པའི་བསམ་པ་ཟེར་ཡག་གི་ད་ག་ནང་བཞིན་གྱི་མཁས་པའི་ཡོན་ཏན་ཞེ་པོ་ཡོད་པ་ཡིན་ནའི་ང་རྒྱལ་འཕེལ། མི་ལ་མཐོང་ཆུང་བྱས། མི་ལ་ཁྱད་གསོད་བྱས། མི་ལ་མ་སྐྱིད་པ་བཟོས་བྱས། ཉོན་མོངས་ཀྱི་གྲོགས་འགྲོ་འདུག་ཕན་གྱི་མི་འདུག་ད་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་གི་བློ་ཅིག་སྦྱངས་ནས། སེམས་ལ་ཡ་གུ་སྐྱོ་རུ་དགའ་རོགས་ཅིག་ཐེབས་པ་ཡིན་ན་འོ་ད་དངོས་གནས་སོ་སོ་ག་པས་ག་སོ་རེད་པས། གནས་སྐབས་མཐར་ཐུག་གི་འདོད་དོན་པའི་ཚང་མ་འགྲུབ་ཡག་ཅིག་གི་པས་གདེང་འཁེལ་ཡག་ཅིག་སྤུ་གུ་ནང་བཞིན་བྱས་བྱས་ཏོག་ཏོག་འཁྲུག་པ་བརྒྱབ་ནས་འདི་ཐལ་ཆ་གི་ཡོད་མ་རེད། བསམ་ངན་བཅངས་ནས་ཡ་ད་ཁོས་ང་སྡུག་ཅག་བྱས་བྱུང་། ད་ཁོ་སྟེར་མི་འདོད་ཨ་བསམ་པ་བྱས་བྱས་ཨེ་ནི་ལོ་དང་ཟླ་བ་སྒུག་བྱས་འདུག་བྱས་ནས་ཀླུ་སླེབས་པའི་ནང་བཞིན་ཅིག་གི་བསམ་པ་ངན་པ་མ་བྱེད་ཨ། ཤེས་སོང་། ཤེས་སོང་ཨ། ཨེ་འདི་ཆོ་ཡོད་མ་རེད། ས་དེ་འདྲ་ཡིན་དུས་བསམ་པ་བཟང་པོ་བྱས། ད་ཚོ་འཁྲུག་པ་རྒྱག་ཡ་ད་རྩོད་རྒྱག་ཡ་དེ་ཡོང་གི་རེད། འདི་ཁྱད་ཀྱི་ཡོད་མ་རེད། རྩ་བར་དེ་མི་བཟང་པོ་གཅིག་གི་སེམས་པ་བཟང་པོ་གཅིག་གི་མི་ཚེ་མཐའ་འཁྱོངས་བྱེད་དགོས་རེད། ཨེ་ནི་སོ་སོའི་ལས་རིགས་པོ་རོ་ཕེ་ཤན་ག་རེ་བྱས་པ་ཡིན་ནའི་ཡག་པོ་ཡོང་གི་རེད། བསམ་པ་ངན་པ་ཅིག་བསྡད་པ་ཡིན་ན་འོ་ད་ག་རེ་བྱས་པ་ཡིན་ནའི། དཔེར་ན་བསམ་པ་ངན་པ་ཅིག་བསྡད་པ་ཡིན་ན་ལུས་ལ་ཆོས་གོས་རྣམ་གསུམ་གྱོན་ཁྲི་གཅིག་སྒང་ལ་བསྡད་པ་ཡིན་ནའི་སྡུག་པ་ཞིག་མ་གཏོགས་ཡག་ཡོད་མ་རེད། ཤེས་སོང་ཨ། བསམ་པ་བཟང་པོ་བྱས་ཟེར་དེ་རྩ་བ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལུས་པས་ཞེས་གསུངས་པ་ནང་བཞིན་གྱི། འཆི་བ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་སྐྱེ་བ་སྔ་ཕྱིའི་ཚེ་རབས་ལས་ཚེ་རབས་ཟེར་བསམ་བློ་གཏོང་གི་ཡོད་པ་ཡིན་དུས་ཙང་ནས་ད། སྔ་མོ་ད་བཀའ་གདམས་པའི་དགེ་བཤེས་དེ་འདྲས་གསུང་ཡག་ཡོད་རེད། ཅིག་དགེ་བཤེས་ཡར་བགྲེས་སོང་ཆགས་བསྡད་དུས་སྔ་དྲོ་མི་རྒན་གྱི་ལུས་པའི་གུས་བསྡད་མཁན་དེ་ད་རིང་པོར་མ་ཐོགས་པར་ལུས་གཞན་པ་ཅིག་གིས་ཨེ་ནི་ཡོང་ཡག་དགོངས་པ་བཞེས་ཀྱི་ཡོད་ཟེར་དེ་འདྲ་གསུང་ཡག་གི་ལུགས་སྲོལ་ཡོད། དེ་འདྲ་གསུངས་པའི་ལུགས་སྲོལ་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོ་ཡོད་ད་གལ་བྱུང་མ་སོང་ཟེར་ཡག་བསམ་བློ་བཏང་དགོས་མ་གཏོང་ཨ། བྱས་ཙང་ཀ་ཉི་མ་གཅིག་ཡིན་ནའི་ད་ངས་བཤད་མ་ཐག་པ་ད་བྱང་ འཆད་པར་འགྱུར་བའི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཚོ་གྲས་ག་ཚོད་ཐུབ་ཐུབ་བསམ་བློ་བཏང་། དེའི་ཐོག་ནས་ཨེ་ནི་ང་རང་ཚོ་བོད་གངས་ཅན་པ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། དེ་འདྲ་ཡིན་དུས་ཨེ་ནི་མ་ཎི་ཡག་པོ་བགྲངས་དང་། དེ་ཨེ་ནི་ཚེ་མཇུག་དེ་ཡང་དཔེ་དངོས་གནས་ད་མི་ཚེ་འདིའི་བྱ་བ་ཕལ་ཆེར་ཟིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བསམ་བློ་ད་དཔེ་ནུས་པ་རུ་ཡོད་ཚད་དེ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་བཏང་། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་མ་ཎི་བགྲང་བྱེད་ཀྱི་ཡིན་ན། ཁྱེད་རང་ཚོ་ཚེ་ལྷག་དཔེ་ཟླ་བ་གཅིག་གཉིས་ཤིག་ལས་མེད་ནས་ཁོ་ཚེ་ལྷག་དོན་དང་ལྡན་པ་ཡོང་གི་རེད། ཤེས་སོང་ཨ། ཨོ། ཙ་བློ་བདེ་པོ་བྱས། བགྲེས་སོང་ཚོ་ཡིན་ནའི་ཐུགས་བདེ་པོ་བྱས་བཞུགས་ཨ། ཨེ་ནི། མི་ཚེ་འདི་ལ་ང་ཚོ་ད་བོད་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན། ད་བོད་པ་དང་ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། གང་ལྟར་ང་ཚོ་མི་རབས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གནས་སྟངས་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་ང་ཚོ་འདི་ཡི་འདི་གི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་བསྟན་པ་འཛིན་མཁན་ཞིག་ང་ཚོས་བྱས་ཡོད་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ལ་ཐུན་མོང་མ་ཡིན་པའི་ལས་འབྲེལ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཡིན་པ་ངས་100%ཐམ་པ་ཁས་ལེན་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་བློ་བདེ་པོ་བྱས། ཨོ་འདུག་སེ་ཨ། ད་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཆ་བཞག་ནས་ད་ཞིག་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། ཨེ་ནི་དངོས་སུ་བོད་གངས་ཅན་ལྗོངས་ལ་སྐྱེས་པ་མེད་ན་ཡང་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་རིགས་པ་དང་ལྡན་པ་དེ་འདྲ་དེ་ལ་ཡ་ཨེ་ནི་ཁྱེད་རང་ཚོས་དོ་སྣང་ཅིག་སླེབས། དེ་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་སེམས་ཐག་ཉེ་པོ་བྱེད་ཡ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ལུས་འདི་དངོས་སུ་སྐྱེས་པ་མེད་ན་ཡང་གང་ལྟར་བསམ་བློ་འདི་འཕགས་པ་སྤྱན་རས་གཟིགས་ཀྱི་གང་ལྟར་པའི་གདུལ་ཞིང་གི་རིག་གཞུང་ཐུན་མོང་མ་ཡིན་པ་ལ་ཁྱེད་རང་ཚོ་བག་ཆགས་བཞག་བཞིན་ཡོད་པ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཡིན་པ་100%ཐམ་པ་ཐག་ཆོད་པ་རེད། ཤེས་སོང་ང་། ང་ནམ་རྒྱུན་འདི་ཟེར་གྱི་ཡོད། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་བཟོ་འདྲ་ཞིག་ཡིན། འདི་ཕལ་ཆེར་ང་ཡིད་ཆེས་ཡོད། ཤེས་སོང་ང་། བྱས་ཙང་ཀ་ཁྱེད་རང་ཚོའི་ལག་པ་ནས་མགྲོན་གཉེར་གྱིས་ཁྱེད་རང་ཚོའི་ལག་པ་ནས་བཟུང་ནས་འཕགས་པ་སྤྱན་རས་གཟིགས་ལ་ངས་རྩིས་སྤྲད་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚང་མ་ལོ། བགྲེས་སོང་ཚོ་ཡིན་ནའི་ཐུགས་བློ་བདེ་པོ་བྱས་བཞུགས། ཨེ་ནི་ང་རང་ཚོ་གཞོན་སྐྱེས་ཚོ་ཡིན་ནའི་ད་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་དངོས་སུ་སྐྱེས་པའམ་ད་གདུལ་ཞིང་གི་གང་ལྟར་རིག་གཞུང་ལ་ཡང་དོ་སྣང་གསར་པ་སླེབས་བསྡད་པ་དེ་ད་ཅིག་ཆ་ཆེན་ཆ་ཆེན་གྱི་ཅིག་རྨོངས་དད་ཀྱི་བཟོ་འདྲ་བྱས་ནས་བཞག་པ་མ་ཡིན་པ་ག་ཚོད་ཐུབ་ཐུབ་མིའི་ཀླད་པ་འདི་བེད་སྤྱོད་བྱས་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ཨེ་ནི་ཐབས་ཤེས་ཀྱི་ལམ་འདི་ཡི་འདི་ཡག་པོ་ཞིག་རྩད་གཅོད་བྱས་ཞིབ་འཇུག་བྱས་འདུག་བྱེད་ཐུབ་ན་ཨེ་ནི་དོན་དག་